བོད་ཀྱི་བརྙན་འཕྲིན་གྱི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་8་དང་ཕྱི་ཟླ་དང་པོའི་ཚེས་པ་14། རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། རེས་གཟའ་ཟླ་བའི་ལས་རིམ་འདིའི་ནང་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་འབུམ་རམས་པ་བསྟན་འཛིན་རྡོ་རྗེ་མཆོག་ལ་འཁོར་ལོ་གསུམ་གྱི་གཟེངས་རྟགས་ཕུལ་གནང་བའི་སྐོར་དང་། འབུམ་རམས་པ་བསྟན་འཛིན་རྡོ་རྗེ་མཆོག་བོད་མི་མང་སྤྱི་འཐུས་ལྷན་ཁང་དུ་གདན་ཞུ་དང་འབྲེལ་ཕྱག་རྟགས་ཕུལ་གནང་བའི་སྐོར། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་གྱི་རྒྱུས་སྟོན་པའི་ཟབ་སྦྱོང་ལེགས་པར་གྲུབ་པའི་སྐོར། ལང་ཚོ་དར་བབ་ཆེད་འཚོ་ཐབས་རིག་རྩལ་གྱི་སྦྱོང་བརྡར་ཞིག་གོ་སྒྲིག་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་གཤམ་ལ་རིམ་པས་གཟིགས་རོགས་གནང་། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་འབུམ་རམས་པ་བསྟན་འཛིན་རྡོ་རྗེ་མཆོག་ལ་འཁོར་ལོ་གསུམ་གྱི་གཟེངས་རྟགས་ཕུལ་གནང་ཡོད་པ་རེད། དེ་ཡང་ཕྱི་ཚེས་12་རེས་གཟའ་སྤེན་པའི་ཉིན་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་བསྟན་འཛིན་ལུང་རྟོགས་ལགས་སོགས་ཆེད་དུ་གདན་ཞུའི་ཐོག་རིགས་ལམ་སློབ་གཉེར་ཁང་གི་སློབ་ཟུར། ད་ལྟ་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་ཐུགས་འགན་བཞེས་བཞིན་པ། འབུམ་རམས་པ་བསྟན་འཛིན་རྡོ་རྗེ་མཆོག་ལ། རིགས་སློབ་ཀྱི་ཆེས་ཐོག་མའི་འཁོར་ལོ་གསུམ་གྱི་གཟེངས་བསྟོད་གཟེངས་རྟགས་དེ་ཕུལ་གནང་ཡོད་པ་རེད། འཁོར་ལོ་གསུམ་གྱི་གཟེངས་བསྟོད་འདི་བཞིན། འདི་ལོ་ནས་བཟུང་བོད་ཀྱི་ཆོས་དང་རིག་གཞུང་གིས་གཙོས། སྤྱི་ཚོགས་ཐོག་ལ་བྱས་པ་གཟེངས་སུ་ཐོན་པའི་རིགས་སློབ་སློབ་ཟུར་བ་རྣམས་ལ་དབུ་དགེ་དམ་པའི་དགོངས་གཞི་ལེགས་པར་གྲུབ་པའི་ཆ་འཛིན་ཆེ་མཐོང་མཚོན་ཕྱིར་འབུལ་གཏན་འཁེལ་བ་ཞིག་རེད་འདུག་འཁོར་ལོ་གསུམ་གྱི་གཟེངས་བསྟོད་འབུལ་བཞེས་དང་སྦྲགས། འབུམ་རམས་པ་བསྟན་འཛིན་རྡོ་རྗེ་མཆོག་གིས་ཁོང་རང་ཉིད་ནས་ད་བར་མི་ཚེའི་ནང་སྐུ་ངལ་ཇི་ཙམ་བསྐྱོན་ཡོད་སྐོར་དང་། ལྷག་པར་དུ་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་ལ་བསྐོ་གཞག་བྱུང་བ་དེ་ནི་བོད་མི་རིགས་ཀྱི་གནས་སྟངས་ཧ་ཅང་གཉན་འཕྲང་ཅན་གྱི་དུས་སྐབས་འདིར་བོད་མི་ཞིག་ལ་མཚན་གནས་མཐོ་བོ་དེ་འདྲ་ཐོབ་པ་ནི། བོད་མི་སྤྱིའི་གཟི་བརྗིད་ཞིག་ཡིན་ཅེས་གསུངས་གནང་ཡོད། དངོས་གནས་འདིར་ད་ང་བསྟན་འཛིན་རྡོ་རྗེ་དེ་གལ་ཆེན་པོ་མ་རེད། ད་དེ་རིང་འདིར་གཟེངས་བསྟོད་གནང་གི་ཡོད་པ་ཡིན་ནའི་རེད། ག་རེ་ཡིན་ནའི་ག་རེ་ཟེར་དུས་སྒང་ལ་ཡ། ང་རང་ཚོ་བོད་མི་རིགས་འདི་གཉན་འཕྲང་ཤིན་ཏུ་ཆེ་བ་འདི་འདྲའི་གནས་སྐབས་ཅིག་ལ་ཡ། བོད་པའི་མིང་ཡོད་མཁན་མི་ཅིག་ཨ་ནི། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་དང་འགན་འཛིན་ཚོགས་གཙོར་སླེབས་པ་འདི། འཛམ་བུ་གླིང་གི་ཇུས་གཏོགས་བྱེད་མཁན་གྱི་བོད་པ་ཅིག་སླེབས་པ་འདི་ང་རང་ཚོ་གཟི་བརྗིད་རེད་བ། རེད་བ། མ་གཏོགས་འདི་བསྟན་འཛིན་རྡོ་རྗེ་སླེབས་ཡོད་ནའི་འདྲ། བསོད་ནམས་སྒྲོལ་མ་སླེབས་ཡོད་ནའི་འདྲ། དོན་གྲུབ་ཕུན་ཚོགས་སླེབས་ཡོད་ནའི་ཀྱི་ཀྱག་གི། དཔལ་ལྡན་སྲིད་སྐྱོང་མཆོག་གིས་ཀྱང་འབུམ་རམས་པ་བསྟན་འཛིན་རྡོ་རྗེ་མཆོག་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་ལ་འཁོད་པ་དེས་བོད་རིགས་སྤུན་ཟླ་རྣམས་དགའ་སྤོབས་སྐྱེ་གཞིར་གྱུར་ཡོད་ཅེས་གསུངས་ཤིང་། ཐེངས་འདིར་རིགས་ལམ་སློབ་གཉེར་ཁང་གི་ཆེས་ཐོག་མར་འཁོར་ལོ་གསུམ་གྱི་གཟེངས་བསྟོད་ཕུལ་ས་དེ་རྩ་བ་ནས་ནོར་མེད་ཅེས་གསུངས་ཏེ། བསྔགས་བརྗོད་ཤུགས་ཆེ་གནང་ཡོད་པ་རེད། འཁོར་ལོ་གསུམ་ཕུལ་མཁན་དང་ཕུལ་ས་རྩ་ནས་ནོར་མི་འདུག་བྱས་བྱས། ད་ངས་བཀའ་ཤག་ཐིག་ཚད་དེ་རྒྱག་བཞག་ན་མ་གཏོགས་ལགས། ཨ་རི་ནང་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཐོག་མར་འཐུས་མི་ཆགས། དེ་ནས་ད་ལྟ་བའི་ཆ་ནས་ཚོགས་གཙོ་ཆགས་ཡོང་དུས་སྒང་ལ་བོད་པ་སུ་འདྲ་ཅིག་ཡིན་པ་ཡིན་ནའི་ཡང་ཨ་ནི་དགའ་སྤོབས་སྐྱེ་དགོས་པ་ཅིག་རེད་པ། བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་རྒྱལ་སྤྱིའི་སྡིངས་ཆ་ལ་ཕེབས་བྱས། ད་ཨ་རིར་ཕེབས་ཡ་ལས་སླ་པོ་ཡོད་མ་རེད། ཕ་གིར་ཕེབས་ཚར་བའི་གཞུག་ལ་དངོས་གནས་འབུམ་རམས་པ་ལག་ཁྱེར་རག་ཡ་དེ་དཔེ་དཀའ་ལས་ཁག་པོ་ཡོད་རེད། ད་ཨ་ལ་དང་པོ་དངུལ་གྱི་བུ་ལོན་ནས་བྱས་པའི་དགེ་རྒན་ནས་བྱས་ཀྱི་སློབ་སྦྱོང་ཞེ་པོ་བྱས་ན་མ་གཏོགས་ཐོབ་ཀྱི་མ་རེད། དེ་ཐོབ་ཚར་བའི་རྗེས་སུ་དགེ་རྒན་རང་ཆགས་ཡ། Associate Professor ཆགས་ཡ་དེ་ཧ་ལས་པའི་དཀའ་ལས་ཁག་པོ་ཡོད་རེད། འདི་ནས་རྒྱལ་སྤྱིའི་གི་ད་ལྟ་ཆོས་དད་རང་དབང་གི་ཡོད་རེད་པ། ཚོགས་ཆུང་འདི་ནང་འཐུས་མི་ཆགས་ཡ། འཐུས་མི་ཆགས་ཚར་བ་འདི་ཆགས་ཚར་བའི་རྗེས་སུ་འཐུས་མི་ཚོགས་མི་རང་གི་ད་སྤྱི་མོས་ཐོག་ནས་ད་ཚོགས་གཙོ་བསྐོ་ཡ་འདི་རླབས་ཆེན་གྱི་བྱས་རྗེས་རེད། དེ་ཡིན་དུས་སྒང་ད་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་ཀྱི་མི་ཚེ་འདི་ནང་ལ་ཨ་ནི་ད་སྐྱེ་བ་སྔོན་མ་ད་ལྟ་ཟེར་གྱི་འདུག་སྟེ། ད་སྔོན་མ་འདི་གཉིས་སྐོར་གསུང་གི་འདུག་ད་ངས་ཞུས་རང་ཕོད་ཀྱི་མི་འདུག་ཡིན་ན་ཡང་ད་ཁོ་རང་རང་སྐྱེ་བ་སྔོན་མ་དང་ད་ལྟ་གསུང་གི་འདུག་ཨ་ལ། གསུང་ཡོད་དུས་སྒང་ལ་ད་ཆོས་སྲིད་གཉིས་ཀ་ཐོག་ནས། མ་རེད་པས། མཐར་ཕྱིན་པ་ཅིག་སྒྲུབ་མཁན་དེ་དཀོན་པོ་རེད་པ། མ་རེད་པས། འདི་སོང་ཙང་ཨ་ནི་ང་ཚོ་དེ་ཆོས་སྲིད་ཟུང་འབྲེལ་གྱི་སྒྲིག་འཛུགས་ཆགས་བསྡད་ཡོད་རེད། ཆོས་སྲིད་གཉིས་ཀ་ཐོག་ནས་ཨ་ནི་སློབ་སྦྱོང་མཐར་ཕྱིན་པ། ལག་ཁྱེར་ཡོད་པ། གྲུབ་འབྲས་སྨིན་པ། རྒྱལ་སྤྱི་ནས་ཆེ་མཐོང་བྱས་བཞག་པའི་མི་སྣ་གཅིག་དང་སྤྱི་ཚོགས་ཞབས་ཕྱི་བྱས་བྱས་བོད་མི་སྒྲིག་འཛུགས་ཀྱི་ལ་ཞབས་ཕྱི་ཞུ་ཡ་དེ་གལ་ཆེན་པོ་རེད་ཤག་ཞེས་ཞུ་ཡ་ཡིན་ལགས། ཡང་མཛད་སྒོའི་ཐོག་འབུམ་རམས་པ་བསྟན་འཛིན་རྡོ་རྗེ་མཆོག་དང་། འབུམ་རམས་པ་ལྕམ་སི་ཊེ་ལ་ཊི་ཀྲུ་མི་རྣམ་གཉིས་ཀྱིས་བྲིས་གནང་བའི་སྣ་མང་རིག་གཞུང་དབར་གྱི་འབྲེལ་ལམ། Communicating Across Cultures ཞེས་པའི་དཔེ་དེབ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་དབུ་འབྱེད་ཡང་གནང་ཡོད་པ་རེད། ཡང་འབུམ་རམས་པ་བསྟན་འཛིན་རྡོ་རྗེ་མཆོག་བཞུགས་སྒར་རྡ་རམ་ས་ལར་ཕེབས་པ་དང་བསྟུན། དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་གཙོས་སྤྱི་འཐུས་རྒྱུན་ལས་རྣམ་པ་ལྷན་འཛོམས་ཐོག་ཁོང་བོད་མི་མང་སྤྱི་འཐུས་ལྷན་ཁང་དུ་གདན་ཞུ་གནང་སྟེ་ཕེབས་བསུ་སྣེ་ལེན་ཞུས་གནང་ཡོད་པ་རེད། ལྷག་པར་དཔལ་ལྡན་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་འབུམ་རམས་པ་བསྟན་འཛིན་རྡོ་རྗེ་མཆོག་ནས་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་གཙོའི་ཐུགས་འགན་བཞེས་བཞིན་པ་དང་ཆབས་ཅིག་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་ཡང་སྲིད་སྐོར་དང་། གཞན་ཡང་བོད་ཀྱི་གནད་དོན་མང་པོ་ཞིག་གི་ཐོག་ལ་གང་ཐུབ་ཀྱིས་ཐུགས་ཁུར་བཞེས་བཞིན་པར་བརྟེན་ཐུགས་རྗེ་ཆེ་གསུངས་ཤིང་། མུ་མཐུད་ནས་བོད་ནང་དུ་ཆོས་དད་རང་དབང་མེད་པའི་གནས་སྟངས་སྐོར་ལ་གླེང་སློང་གནང་རོགས་ཅེས་རེ་སྐུལ་ཞུས་གནང་འདུག་ལྷག་པར་དུ་འབུམ་རམས་པ་བསྟན་འཛིན་རྡོ་རྗེ་མཆོག་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དྲན་རྟེན་ཕྱག་རྟགས་ཤིག་ཀྱང་ཕུལ་གནང་འདུག་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་གྱི་རྒྱུས་སྟོན་པའི་ཟབ་སྦྱོང་དེ་ལེགས་པར་མཇུག་སྒྲིལ་འདུག་དེ་ཡང་ཉེ་ལམ་ཕྱི་ཚེས་7ཉིན་བྱེས་ཀྱི་གདན་ས་ཆེན་མོ་དཔལ་ལྡན་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་དུ་ཟབ་སྦྱོང་དེ་དབུ་འཛུགས་གནང་ནས་ཕྱི་ཚེས་10ཉིན་ཡོངས་སུ་མཇུག་སྒྲིལ་འདུག་ཉིན་གྲངས་བཞིའི་རིང་གི་ཟབ་སྦྱོང་དེ་བཞིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་དང་ཨེ་མོ་རི་མཐོ་སློབ། དེ་བཞིན་རྡ་ས་བོད་ཀྱི་དཔེ་མཛོད་ཁང་བཅས་ཐུན་མོང་ཐོག་ནས་གོ་སྒྲིག་གནང་བ་ཞིག་རེད་འདུག་མཇུག་བསྡོམས་མཛད་སྒོའི་ཐོག་འབྲས་བློ་གླིང་གྲྭ་ཚང་གི་མཁན་རིན་པོ་ཆེ་དགེ་བཤེས་བློ་བཟང་བསམ་གཏན་ལགས་དབུ་བཞུགས་ཐོག་ནས་རྡ་ས་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་དང་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ཚན་པའི་ལས་བྱེད་བསྟན་འཛིན་པད་མ་ལགས། ཨེ་མོ་རི་མཐོ་སློབ་ཀྱི་སློབ་དཔོན་དགེ་བཤེས་བློ་བཟང་བསྟན་འཛིན་ནེ་གི་ལགས་སོགས་ཆེད་ཕེབས་གནང་འདུག་ཟབ་སྦྱོང་ཐོག་བོད་པའི་སློབ་འབྲིང་དགེ་རྒན་གྲངས་21དང་། བལ་ཡུལ་གངས་ཅན་བདེ་རྩའི་འགན་འཛིན། ས་རཱ་མཐོ་སློབ་ཀྱི་སློབ་དགེ་ཁག་ཅིག་གཏོང་ལེན་སློབ་གྲྭའི་འགན་འཛིན་དང་ལས་བྱེད། ལྷ་སྤྱི་ཚོགས་ཞབས་ཞུ་ཁང་གི་ལས་བྱེད། བལ་ཡུལ་དུ་ཡོད་པའི་འཇམ་དབྱངས་བདེ་ཆེན་ཆོས་ཚོགས། ད་ག་ནང་བཞིན་རྒྱ་གར་སློབ་གྲྭ་ཁག་འདྲ་མིན་བཅས་ནས་ཁྱོན་མི་གྲངས་62མཉམ་ཞུགས་གནང་ཡོད་པ་རེད། ཐེངས་འདིའི་ཟབ་སྦྱོང་གི་དམིགས་ཡུལ་གཙོ་བོ་དེ། སྤྱི་ཚོགས་དང་ཚོར་ཤེས་ད་ག་ནང་བཞིན་བཟང་སྤྱོད་གཞི་རྩར་བཞག་པའི་ཐོག་འབྲིང་རིམ་སློབ་གྲྭའི་སློབ་ཚན་གྱི་སྒྲོམ་གཞི་ཇི་ལྟར་གཏན་འབེབས་གནང་ཕྱོགས་སྐོར་ལ་ཡིན་པ་རེད། སློབ་ཚན་གཏན་འབེབས་ཟིན་པའི་རྗེས་སུ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་། རྒྱ་གར་བ་བྱིས་པའི་ཐོབ་ཐང་འཐབ་རྩོད་པ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་སྐུ་ཞབས་ཀེ་ལཱཤ་སཏ་ཡར་ཐི་མཆོག་རྣམ་གཉིས་ཀྱིས་རིང་མིན་སྤྱི་ཟླ་4པའི་ཚེས་ཤར་ལ་སློབ་དེབ་དེ་བཞིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་དབུ་འབྱེད་གནང་གཏན་འཁེལ་འདུག་ཡང་ཟླ་བ་འདིའི་ཕྱི་ཚེས་10ནས་13བར་དུ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དང་། གྲོང་ཁྱེར་སྦེང་ལོར་ནང་རྟེན་གཞི་བྱས་པའི་ནིམ་ཧན་སེམས་ཁམས་འཕྲོད་བསྟེན་བསྟི་གནས་ཁང་གཉིས་ཟུང་འབྲེལ་ཐོག་སློབ་དགེ་དང་མདུན་ལམ་སློབ་སྟོན་པ་ཁག་ཅིག་ལ་ལང་ཚོ་དར་བབ་ཆེད་འཚོ་ཐབས་རིག་རྩལ་གྱི་སྦྱོང་བརྡར་ཞིག་གོ་སྒྲིག་གནང་འདུག་ཟབ་སྦྱོང་ཐོག་འཚོ་ཐབས་རིག་རྩལ་དང་འབྲེལ་བའི་ཐོག་ཐབས་ལམ་འདྲ་མིན་གྱི་ལམ་ནས་ཟབ་ཁྲིད་གནང་ཡོད་པ་དང་། ཟབ་སྦྱོང་ཐོག་མཉམ་ཞུགས་གནང་མཁན་གྱི་དགེ་རྒན་དང་། མདུན་ལམ་སློབ་སྟོན་པ་གྲངས་33ཡོད་པ་དེ་དག་ནི། རྒྱ་གར་དབུས་ཕྱོགས་དང་ལྷོ་ཕྱོགས་ཁུལ་དུ་རྟེན་གཞི་བྱས་པའི་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ནས་ཡིན་པ་མ་ཟད། ཁོང་རྣམ་པ་ནི་སློབ་གྲྭ་ཁག་གི་འཕྲོད་བསྟེན་དང་ལང་ཚོ་དར་བབ་སྡེ་ཚན་གྱི་ཚོགས་མི་ཤ་སྟག་ཡིན་པ་རེད། ཟབ་སྦྱོང་གི་དམིགས་ཡུལ་གཙོ་བོ་ནི་སློབ་གྲྭ་ཁག་གི་དགེ་རྒན་དང་ལས་བྱེད། ད་ག་ནང་བཞིན་མདུན་ལམ་སློབ་སྟོན་པ་བརྒྱུད་ནས་སློབ་ཕྲུག་རྣམས་ཀྱི་འཕྲོད་བསྟེན་གོང་མཐོར་གཏོང་རྒྱུའི་ཆེད་དུ་རེད་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་ཡོད་པའི་ཉིན་རེའི་གསར་འགྱུར་དང་ལས་རིམ་གཞན་ཁག་ཆ་ཚང་གཤམ་གྱི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་ཐུགས་ཅག་གནང་རོགས་གནང་།